ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་དེའི་ནང་། ལུག་རྫི་བུ་མོ་ཆུང་ཆུང་ཞེས་པའི་དཔེ་དེབ་ཞིག་ཀློག་གི་ཡིན། རྩོམ་པ་པོ་གཉལ་ཐང་ཆུ་མོ། གནའ་དུས་ཤིག་ལ། མཛེས་ཤིང་གཙང་བའི་རི་རྒྱུད་ཅིག་ཏུ་འབྲོག་ཁྱིམ་ཆུང་ཆུང་ཞིག་ཡོད་པ་དང་། འབྲོག་ཁྱིམ་དེའི་ནང་བུ་མོ་སྤུན་གཉིས་ཡོད། ཁོ་གཉིས་ནི་ལུག་རྫི་ཡིན་པས་ཉིན་ལྟར་ཞོགས་པ་མལ་ལས་ལངས་ཏེ་ཞོགས་ཇ་འཐུང་ཚར་རྗེས། རི་མགོར་ལུག་རྣམས་དེད་ནས་འཚོ་བར་འགྲོ་ཡི་ཡོད། ཉིན་ཞིག་ཁོང་གཉིས་ལུག་འཚོ་བཞིན་པའི་སྐབས། ནམ་མཁར་སྤྲིན་ནག་འཁྲིགས་ཤིང་འབྲུག་སྐད་གཅིག་རྗེས་གཉིས་མཐུད་དུ་རྒྱག་འགོ་བཙུགས། དེའི་རྗེས་གྲང་ཆར་ཤུགས་ཆེན་པོ་བབས་པས་ལུག་རྣམས་ས་ཕྱོགས་གང་སར་འཐོར། བུ་མོ་གཉིས་དངངས་སྐྲག་དང་ཞེད་སྣང་གིས་གཅིག་གིས་གཅིག་ལ་འཐམས་ནས་ངུས། བུ་མོ་ཆེ་བ་གཡང་འཛོམས་ཀྱིས་ཕར་ལྟ་ཚུར་ལྟ་བྱས་རྗེས་ཕ་བོང་ཆེན་པོ་ཞིག་མཐོང་བ་རེད། ཁོང་གཉིས་ལམ་སེང་དེར་རྒྱུག་ཤར་གློད་ནས་ཕ་བོང་དེའི་འོག་ཏུ་ཆག་ཡིབ་བྱས། གང་འཚམ་ཞིག་ནས་ཆར་ཐག་ཆོད་དེ་ནམ་མཁའ་སྔོ་སང་ངེར་གྱུར་པས། ཁོང་གཉིས་དགའ་ཞིང་བུ་མོ་ཆུང་བ་སྒྲོལ་མས་ཡ་ཆུང་མ་ཆུང་བྱེད་བཞིན། སྐྱིད་པ་ལ། ཆར་པ་ཆད་སོང་། ཞེས་དགའ་མགུ་ཤོར། ཁོ་གཉིས་ཀྱིས་ལུག་རྣམས་རུག་རུག་བཟོས་ནས་རང་དོན་བཞིན་རྩྭ་ཟ་རུ་བཅུག་པ། ཁོ་གཉིས་ཀྱང་སྔར་བཞིན་རྩེད་མོར་གཡེངས་ནས་མི་རུག་པ་ཡང་ཤེས་མེད། དེའི་རྗེས་བྲེལ་བ་འཚུབ་འཚུབ་ངང་ལུག་རྣམས་དེད་ནས་ནང་དུ་ལོག་ཕྱིན་པ་རེད། ནང་དུ་འབྱོར་རྗེས་ནང་མི་ཚང་མ་དགོང་ཟས་ལ་རོལ་བའི་སྐབས། ཨ་མ་ལགས་དང་པཱ་ལགས་སུ་དེ་རིང་གི་གནས་ཚུལ་བཤད་པས། ཨ་མ་ལགས་སེམས་ལ་དངངས་སྐྲག་དང་བཅས། རྗེས་སུ་རི་མགོར་འགྲོ་དུས་གཟབ་གཟབ་བྱེད་དགོས་པའི་བསླབ་བྱ་གནང་བ་རེད། ཕ་མ་གཉིས་ཀྱི་བསླབ་བྱ་བུ་མོ་གཉིས་ཀྱི་སེམས་ལ་བཟུང་སྟེ། རྗེས་ཕྱོགས་རི་མགོར་འགྲོ་དུས་གཟབ་ནན་བྱེད་དགོས་འདུག་སྙམ། ལྷན་རྒྱས་ཀྱིས་གསན་གཟིགས་གནང་བར་བཀའ་དྲིན་ཆེ།